ཨོ་བཀྲ་ཤིས་བདེ་ལེགས། ད་དེར་ཡང་བསྐྱར་དེ་ད་གནད་འགག་ཅིག་ཡང་ཆགས་ཏེ་ཤར་བ་དེ་དུས་ཚོད་ཐུང་ཐུང་ཞིག་བཏང་ནས་དེ་ངས་ད་ལྟ་བརྙན་ཐུང་འདིའི་ནང་ལ་ད་བརྒྱུད་ནས་ད་ང་ཚོ་འདི་འདྲ་ཟེར་བ་ཉེ་བའི་ཆར་ལ་ཡ་ད་ང་ཚོ་དྷ་རམ་ས་ལ་ལ་ཡ་དེ་ནས་ག་ཚོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ད་ལོ་མང་རིང་སྐུ་ལས་བསྐྱོན་ནས་ད་གང་ལྟར་དེ་བཞག་བཞག་པའི་གི་དམངས་གཙོའི་སྒྲིག་འཛུགས་ཅིག་མ་ང་ཚོ་ལ་བཙུགས། དེ་ནང་ལ་ད་དམངས་གཙོ་གསོལ་རས་གནང་། ད་འདི་གནང་ནས་2011་ནས་བཞིན་ད་ལོ་10འི་ནང་ལ་ཡ་ད་གང་ལྟར་ང་རང་ཚོ་མི་མང་གི་ད་བདམས་བཞག་པའི་གི་ད་གཅིག་བྱེད་ཀྱི་ངས་གཅིག་བྱེད་ཀྱི་ངས་ཞེ་པོ་འཇོན་གྱི་ཡོད་ཟེར་ནས་ཡར་སླེབས་བསྡད་མཁན་གྱི་མི་མང་ད་འགོ་ཁྲིད་དེ་གི་ད་མཐའ་མའི་མཐའ་གཞུག་དེ་ལ་ཡ། དམངས་གཙོ་གི་ད་ཁ་སོ་རེ་ཀ་བ་དམངས་གཙོ་ཅིག་དང་འབོ་ལུག་ཡ་བཟོས་ཤར་བ་བཟོས་སོང་ཨ། ད་མི་མང་པོ་ཅིག་གི་སེམས་ནང་ལ་ཡ་སེམས་འཚབ་རང་བཞིན་གྱི་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ། ད་འདི་ད་དགོངས་པ་བཞེས་དང་ངས་ནམ་རྒྱུན་སྐད་རྒྱབ་བསྡད་ད་ལྟ་བར་དུ་ངས་སྐད་རྒྱབ་བསྡད་ཡིན་རེད་བ། དཔེར་ན་སྲིད་སྐྱོང་ཆགས་ཤག་ད་ལྟའི་སྲིད་སྐྱོང་ཆགས་ཤག་ན་མ་བིན་ཁོ་རང་ཁྱེད་ན་ཧམ་པ་ཁོ་རང་བཞིན་འགྲོ་བསྡད་སོང་ཨ། རྒྱལ་སྤྱིའི་གི་ཁྲིམས་མཁས་པ་ཡིན། ཞུ་བོ་ཁག་18་ཡིན་ཟེར་འགྲོ་བསྡད་མཁན་ཅིག་གིས་ད་གང་ལྟར་ཞུ་བོ་མཁས་པ་ཡིན་ཟེར་རྒྱལ་སྤྱིའི་ཁྲིམས་ཤེས་ཀྱི་ཡོད། འདི་ལ་ཡ་འགན་མ་འཁྱེར་བ་ཚིག་གཅིག་གང་ལྟར་ཁ་མ་གྲགས་པ་ཞིག་བསྡད་སོང་ཨ། ད་སྲིད་སྐྱོང་གིས་ད་གང་ལྟར་ཁྲིམས་ཤེས་ཀྱི་ཡོད་ཟེར་མཁན་མི་གཅིག་དང་ཁོ་རང་གི་གྲོགས་པོ་བློ་སྡུག་གིས་ད་ཁྲིམས་ལ་ཡ་བསྐྱར་བཅོས་བྱས་པ་རེད་མདོག་མདོག་ར་ཞིག་དེ་འདྲས་ཅིག་ད་གང་ལྟར་མི་བྱེད་མཁན་འདི་གིས་ནོར་བ་འདི་ག་གེ་ཤེས་ཚིག་གཅིག་བཤད་ཀྱི་མི་འདུག་བ། ད་གང་ལྟར་ངས་ཞུས་ཚར་ཡིན་རེད་བ། ད་གང་ལྟར་ཁྲིམས་འདི་ཅིག་ཁོ་རང་ཚོ་གི་ད་གང་ལྟར་ད་སྲིད་སྐྱོང་དང་ཁོ་རང་ཚོ་གི་ད་ཁྲིམས་འདི་ནོར་བ་འདི་གང་ལྟར་འདི་བྱེད་མཁན་འདི་གི་ནོར་འཁྲུལ་ཡོད་པ་འདི་ཁས་ལེན་གྱི་མི་འདུག་བ། ད་ངས་འདུག་སེ་བལྟས་སྡོད་དུས་གང་ལྟར་དོན་དག་ཡག་ཉེས་འདི། དམངས་གཙོ་འབོ་ལུག་ཡ་དམངས་གཙོ་ཀ་བ་གསུམ་ནང་ན་གཅིག་དམངས་གཙོ་གཅིག་གཏོར་བཤིག་བཏང་རེད་བ། མེད་པ་བཟོས་རེད་བ། ད་འདི་ཧ་ལས་པའི་གི་ཚབས་ཆེན་ད་ལྟ་བར་དུ་བྱུང་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་གི་ད་གང་ལྟར་ཅིག་འདི་འདྲས་གི་ད་འཛམ་བུ་གླིང་དམངས་གཙོའི་རྒྱལ་ཁབ་ཆེ་ཁག་ནང་ལ་བྱུང་མ་མྱོང་ཡ་ཅིག་ད་གང་ལྟར་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་རེད་བ། འོ་དེ་འདྲས་ཡིན་གྱི་ནི་ད་གང་ལྟར་ཅིག་འདི་གང་ལྟར་ད་ག་ཁྲིམས་ཞིབ་ཁང་ཟེར་བ་རེད་བ། གང་ལྟར་ཁྲིམས་དཔོན་དེ་ཚང་མ་པའི་གནས་དབྱུང་དང་འཕོ་འགྱུར་དང་གང་ལྟར་ཁྲིམས་ཁང་སྒོ་རྒྱག་ཡ་བཟོས་རེད་བ། ད་གང་ལྟར་དམངས་གཙོའི་ཀ་བ་གསུམ་ནང་གཅིག་མེད་པ་བཟོས་རེད་བ། དོན་དག་ཡིན་ད་སྐད་དེ་སྐད་རྒྱབ་དགོས་ཡ་དེ། ད་འདི་ནང་ལ་ཡ་མང་པོ་ཅིག་གིས་དེ་རིང་ཁ་སང་ཉི་མ་གཅིག་གཉིས་ནང་ལ་ཡ་མང་པོ་ཅིག་མི་མང་པོ་ཅིག་སྐད་རྒྱག་གི་འདུག་རེད་བ། ད་ཉི་མ་འོས་བླུག་ཡ་ལ་ཉི་མ་10་ཙམ་མ་གཏོགས་མི་འདུག་ད་དེ་འདྲ་ཅིག་གི་སྐབས་ལ་ད་ང་ཚོ་དངོས་གནས་མི་མང་ཚོ་གིས་བསམ་བློ་ཡག་པོ་བཏང་ནས། སྤྱི་འཐུས་ནང་ལ་ཡང་དངོས་གནས་ཅིག་ད་མི་མང་ལག་པ་རེད་བ། སྐད་རྒྱབ་ན་ཕན་གྱི་མི་འདུག་བ། ད་མི་མང་ལ་ཡོད་པ་དེ་འོས་གཅིག་རེད། ད་འོས་དེ་སྤྱི་འཐུས་ནང་ལ་ཡོད་དེ་མི་དེ་གི་དེ་ཁྲིམས་འགལ་བྱས་བསྡད་མཁན་དང་དམངས་གཙོ་འབོ་ལུག་བཅུག་མཁན་དེ་ད་ལྟའི་སྤྱི་འཐུས་ཚོགས་གཙོ་བ་པད་མ་འབྱུང་གནས་ནས་བྱས་ནས་མ་ད་སྤྱི་འཐུས་རྒྱུན་ལས་10་དང་དེ་ནས་མ་ད་གསང་བའི་གི་འོས་བླུག་བསྡད་མཁན་རྒྱབ་སྐྱོར་བྱས་བསྡད་མཁན་དེ་འགྲིག་གི་མི་འདུག་ཟེར་མཁན་དེ་གི་ཡོངས་རྫོགས་ལོག་ལ། ད་ང་རང་ཚོ་མི་མང་གི་འཕོ་འགྱུར་བཏང་དགོས་ཡ་གཅིག་ད་གནད་འགག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ངས་རེད་བ། ད་སྐད་རྒྱབ་པ་ཕན་གྱི་མི་འདུག་བ། འདི་ང་ཚོ་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་དྲང་པོ་ཞིག་ད་བྱུང་བ་ཡིན་ན་འདི་དགོངས་པ་བཞེས་དགོས་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་གསོལ་རས་གནང་བ་རེད། གསོལ་རས་གནང་བ་ང་ཚོ་ཞུ་བཤད་བསྡད་ཡོད་རེད་བ། ཞེས་དགུ་པའི་སྟ་རེ་གཉིས་ལས་རྟག་པར་ང་ཚོ་ཅིག་ཚུགས་བསྡད་ཡོད་རེད་བ། གཅིག་འདི་རེད། ད་གཉིས་ནས་གཉིས་པ་དེ་གལ་ཆེ་འདི་ལ་ད་ང་ཚོ་མི་མང་གི་ལས་འགུལ་སྤེལ་དགོས་ཡ་དེ། སྐྱབས་མགོན་རིན་པོ་ཆེ་གིས་ཉིས་སྟོང་ཕལ་ཆེར་ད། དགུ་བཅུ་དུ་བ་ཡིན་པ་ཡོད་པ་ཆེ། དགུ་བཅུ་ཡིན་ན་གང་ལྟར་2011་12་ག་ད་དྲན་གྱི་མི་འདུག 12་དུ་བ་ཅིག་གང་ལྟར་སྦེལ་ཀོབ་པའི་ནང་ལ་ཡ་ཚོགས་ཆེན་ཅིག་ས་དེ་འདྲ་ཅིག་ཐེངས་མང་པོ་གསུངས་སོང་སྟེ། ད་མ་འགྲིག་པ་ཡིན་ན་ངས་ཤབ་ཆུ་རྒྱག་གི་རྒྱག་གི་བྱེད་ཀྱི་ཡིན་ཞེས་དེ་འདྲ་གསུངས་སོང་ངས་མ་ཡིན་པ། ཐེངས་མང་པོ་གསུངས་ཚར་རེད་དེ། ད་དངོས་གནས་ཤབ་ཆུ་རྒྱག་ཡ་གི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ངས་ནི་རེད་བ། དཔེ་གནད་འགག་ཆགས་བསྡད་ཀྱི་འདུག་དེ། དང་པོ་ངས་ད་ག་སེ་ངས་ཞུས་པ་ཙམ་མེད་པ་ད་དངོས་གནས་ང་ཚོ་མི་མང་གིས་ད་སྡིག་སྡུག་ཞུ་ས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་རང་ལ་ཡ་ད་དངོས་གནས་ཅིག་གསོལ་བ་ཕུར་ཚུགས་སུ་བཏབ་པའི་གི་ད་དུས་ཚོད་ཅིག་སླེབས་ཤག་ཟེར་ངས་དེ་འདྲ་དྲན་བསྡད་ཀྱི་འདུག་རེད་བ། དེ་ང་ཚོ་དངོས་གནས་དེ་བསམ་བཏང་དགོས་དུས་ཚོད་ཅིག་སླེབས་ཤག་ད་ཨེ་འདྲ་འདུག་བ། ག་ཚོད་རེད། ང་ཚོ་བཅའ་ཁྲིམས་2011་ལ་ད་2011་གི་སྤྱི་ཟླ་5་པའི་ནང་ད་གང་ལྟར་བསྐྱར་བཅོས་གནང་བཞག་པ་འདི་གི་ད་ག་ཚོད་རེད། ད་ང་ཚོ་ད་ལྟ་འདི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་དང་པོ་དོན་ཚན་དང་པོ་འདི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་འཕགས་མཆོག་འཇིག་རྟེན་དབང་ཕྱུག་ཨ་ནི་བས་ད་གོང་ས་སྐྱབས་མགོན་ཆེན་པོ་དེ་ནི་བས་ནོ་བེལ་ཞི་བདེ་ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སུ་མ་གསུངས། དེ་འདྲའི་མཆོག་གིས་ཨེ་འདྲ་གསུངས་པ་ད་ཞི་བདེ་འཛམ་གླིང་མཆོག་གིས་ད་མཆོག་ག་ད་ཚང་མ་ཀློག་མི་དགོས་ཤིག་ད་རེད་བ། འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན། བོད་མིའི་ངོ་བོ། དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན་ཞེས་ད་བ། གནས་བབ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་། མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན། དེའི་ཕྱིར་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡིན། རང་ཆས་སུ་ཡོད་ཟེར་བ། བོད་མིའི་བདེ་དོན་དང་བསམ་སྤྱོད་ཀྱི་ཡར་རྒྱས། བསམ་སྤྱོད་ཀྱི་ཡར་རྒྱས། ཆོས་དང་རིག་གཞུང་རིག་གནས་བཅས་ཀྱི་སྲུང་སྐྱོབ་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན། བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གང་ཅིའི་ཐོག་ ལམ་སྟོན་དང་བཀའ་སློབ་སྐུལ་ལྕག་གནང་རྒྱུ་འདུག་བ། དོན་ཚན་དང་པོ་འདི་ནང་ད་དང་པོ་འདི་ནང་ལ་བོད་མིའི་བདེན་དོན་དང་ཟབ་ཡངས་ཆོས་དང་རིག་གཞུང་ད་ཆོས་རིག་གཞུང་བཅས་རིག་གནས་ཀྱི་བཅས་ཀྱི་དར་སྤེལ་བྱེད་སྲུང་སྐྱོབ་དར་སྤེལ་བྱེད། ཨ་ནི་གལ་ཆེ་ཡ་དེ་ལ། བོད་དང་བོད་མི་དང་བོད་མིའི་སྒྲིག་འཛུགས་སྤྱིའི་ལམ་སྟོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་སྐུལ་ལྕག་གནང་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགོ་སྐལ་ཟེར་བགོ་སྐལ་ནམ་གཟིགས་སྐབས་དང་ཟེར་བགོ་སྐལ་ཟེར་བ་དང་བགོ་སྐལ་ནམ་གཟིགས་སྐབས་དང་། འགོ་ཁྲིད་རྣམས་ཀྱིས་གསོལ་འདེབས། གསོལ་འདེབས་ཟེར་བ། འདི་ཟེར་དགོངས་དག་ག་རེ་བྱས་འགོ་ཁྲིད་ནས་གསོལ་འདེབས་ནམ་ཞུས་ལ། བོད་མི་རིགས་དང་སྤྱི་ཚོགས། བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཆར་གནང་རྒྱུ། བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ད་འདི་ང་ཚོ་ཧ་གོ་རེད་བ། དོན་གཅོད་ཀྱི་མཚན་གནས་པས་ད་འདི་གའི་ཚང་མ་ཀློག་མོ་གང་ལྟར་གལ་ཆེ་ཡ་དེ་གང་ལྟར། གསོལ་བ་ཕུར་ཚུགས་སུ་བཏབ་པའི་ད་གང་ལྟར་གསལ་པོ་འདུག་བ། དེ་ནང་ལ་ཡ་སྐུ་དབང་རང་བཞེས་སུ་ཡོད་པ། ཨ་ནི་བོད་གང་ལྟར་ང་རང་ཚོ་གི་ད་མི་མང་དང་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་ཡང་ནས་ཡང་བཏབ་ནས་གང་ལྟར་བླང་དོར་ལམ་སྟོན། ཨ་ནི་བགོ་སྐལ་ནམ་གཟིགས་ལ་ཡ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མ་ད་གང་ལྟར་ཅིག་གི་ཞེ་ས་མ་ཞུས་ན་ནོར་བཅོས་གནང་ཡ། ད་སྐུལ་ལྕག་གནང་ཡ་གཅིག་ག་ཚོད་གནང་ཡ་གཅིག་མ་བླང་དོར་སློབ་སྟོན་གནང་ཡ་གནང་རོགས་བྱེད་ཟེར་ང་ཚོ་ད་ཞུ་བའི་དུས་ཚོད་སླེབས་བསྡད་འདུག་བ། ཨ་ནི་འདི་ན་གསལ་པོ་མཚོན་གྱི་འདུག་འཁོད་བསྡད་འདུག་བ། བཅའ་ཁྲིམས་ནང་ལ་ཡ། ད་འདི་ཡིན་དུས་ང་རང་ཚོ་མི་མང་རང་ནས་ད་མི་རེ་ངོ་རེ་ནས་འགན་འཁྱེར་ནས་གང་ལྟར་དགའ་ལྡན་ཕོ་བྲང་ལ་ཡ་ད་ཞུ་ཡའི་དུས་ཚོད་ཅིག་སླེབས་ཤག་གང་ཡིན་ཟེར་ན་མི་མང་གིས་ད་ཅིག་བདམས་བཞག་པའི་གི་ད་དོ་སྣང་མ་བྱས་ན་ཟེར་ཡ་མི་འདུག་བདམས་བཞག་པའི་གི་དབུ་ཁྲིད་འདི་གི་ད་འཇོན་ཡོད་མ་རེད། རེད་བ། 2011་ནས་ད་སྐུ་དབང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མ་གནང་པ་རེད་དེ། ད་འདི་གས་དེ་མ་འཇོན་ནས་དམངས་གཙོ་པའི་སྦོ་ལུག་ཡ་དེ་བཟོས་སོང་ཨ། རེད་བ། དམངས་གཙོའི་ཀ་བ་ཅིག་གཏོར་རེད་བ། ད་དེ་འདྲ་ཡིན་དུས་ཀ་ད་ང་ཚོ་དངོས་གནས་ཅིག་མི་མང་རང་ནས་འགན་འཁྱེར་ནས་ད་དགའ་ལྡན་ཕོ་བྲང་ལ་ཡ་ཞུས་ནས་ག་ད་རྒྱལ་བ་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་བཏབ་ནས་ད་ག་ད་བླང་དོར་ལམ་སྟོན་གནང་རོགས་ཞེས་འདི་ང་ཚོ་ཞུ་དགོས་ཡ་ཅིག་འདི་ངས་གནད་འགག་ཅིག་མཐོང་སོང་། གནད་འགག་མཐོང་བ་ཙམ་དུ་ངས་མཐོང་བ་ཙམ་དུ་མ་ཟད་པའི་གང་ཟག་འདིའི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འཁོད་བསྡད་འདུག་བ། ཞུ་དགོས་ཡ་གནས་ཚུལ་ཆགས་བསྡད་ཀྱི་འདུག་བ། འོ་འདི་ངས་དེ་རིང་ཡང་འདིར་ཞུ་འདོད་བྱུང་སོང་། དུས་ཚོད་མང་པོ་བཏང་མ་དགོས་པ་བྱས། འདིའི་སྐུ་མཁྱེན་ཡང་མང་པོ་ཅིག་རྣམ་པ་ཚོ་ངས་འདི་གཟིགས་པ་ཡིན་ན་གཡས་གཡོན་ལ་ཡར་མར་ད་མི་མང་མང་པོ་ཅིག་གིས་ད་རྒྱ་བོད་འབྲུག་གསུམ་རེད། ཨ་རི་རེད། ག་བ་ཡུ་རོབ་ག་བ་བཞུགས་ཀྱི་ཡིན་ན་ཨོ་སི་ཀྲོ་ལི་ཡ་འདི་གི་ཚང་མ་ལོ་གང་ལྟར་གཟིགས་ནས་ད་ག་ད་ང་ཚོ་ཅིག་ད་གོམ་པ་ཅིག་སྤོས་རན་ཤག་རེད་བ། ཨོ་ནི་གཉིས་པ་འདི་ད་ངས་ད་ཞུ་གོང་དུ་ཞུ་བ་ནང་བཞིན་ད་འོས་བླུག་ཡ་འདི་ལ་ང་ཚོ་མི་མང་ད་ག་སྐད་རྒྱག་མ་བསྡད་པ་བྱས་སོ་སོ་ལ་ཡོད་པ་འདི་འོས་རེད། ད་མི་མང་ལག་པ་རེད། མི་མང་གིས་མི་འདི་གའི་དེ་རང་འཇགས་མ་བཏང་བ་ཅིག་སྤྱི་འཐུས་རྒྱུན་ལས་ཚོགས་གཙོ་གཙོས་པའི་སྤྱི་འཐུས་རྒྱུན་ལས་11་དང་དེ་གའི་ནང་ལ་གསང་བའི་ཐོག་ནས་ད་གང་ལྟར་ཇ་མ་རྒྱག་མཁན་རིགས་དེ་ཚོ་གྲས་ལ་ང་ཚོས་ད་ངེས་པར་དུ་ད་གང་ལྟར་འོས་མ་སྤྲད་ཡ་འདི་ང་ཚོ་ལ་ང་ཚོའི་ལས་འགན་ང་ཚོའི་ལས་འགན་གཅིག་འདི་རེད། གཞན་ང་ཚོ་སྐད་རྒྱག་ན་ཕན་གི་མ་རེད། ད་ག་སྐད་རྒྱག་ན་ཕན་ཡ་གང་ཡོད་མ་རེད། རེད་བ། འདི་དང་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཕུར་ཚུགས་གསོལ་བ་བཏབ་པའི་ཅིག་དུས་ཚོད་ཅིག་སླེབས་ཤག་སྐྱབས་མགོན་རིན་པོ་ཆེ་ལ་མཆོག་ནས་ད་དངོས་གནས་ཅིག་ད། ཨེ་འདྲ་ཅིག་ག་སོ་རེད་ཅིག་མི་མང་ལ་དང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་འགོ་བྱེད་དེ་གི་མ་འཇོན་པ་དེ་གི་དེ་ལ་གཟིགས་ནས་ད་གང་ལྟར་ཅིག་བླང་དོར་ལམ་སྟོན་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་ཞིང་ངས་དེ་འདྲ་ཅིག་ཨ་ནི་དགོངས་སྐོར་ག་སོ་ད་གསོལ་འདེབས་ཞུ་ཡིན་འགྲོ་སོང་། རྣམ་པ་ཚོ་ཐུགས་རྗེ་ཆེ། ཡང་རྗེས་མའི་ལེ་ཚན་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།